གང་གིས་སྟོང་དང་རྟེན་འབྱུང་མཐའ། དབུ་མའི་ལམ་དུ་སྟོན་བྱེད་པ། གསུང་མཆོག་མཚུངས་པ་མེད་པ་ཡི། ཐུབ་དབང་དེ་ལ་ཕྱག་འཚལ་བསྟོད། དེ་ནས་ལ་དྭགས་སེམས་བསྐྱེད་རིག་གཞུང་ཚོགས་པས་དེ་ནས་སྡེ་ཚན་དང་པོ་ནས་23ཚུགས་པ་བཞུགས་པས། དེ་ནས་རིན་པོ་ཆེ་དང་མཁས་དབང་དགེ་བའི་བཤེས་གཉེན་ལྷན་རྒྱས། གཞན་ཡང་དེ་ནས་ཆོས་ལ་དམིགས་བསལ་དོན་གཉེར་ཅན་གྱི་ཆོས་གྲོགས་ཡོངས་དང་། དེ་ནས་ཚོགས་པའི་དེ་ནས་ཟངས་དཀར་ཆོས་སྐུལ་ཚོགས་པའི་སྡེ་ཚན་དང་པོ་ནས་10པ་ཚུགས་པ་བཞུགས་པས། དེ་ནས་ཆོས་ལ་དོན་གཉེར་བྱས་ནས་ཆོས་གྲོགས་ལྷན་རྒྱས་ཡོངས་ལ་དེ་ནས་སྔ་དྲོ་གི་བཀྲ་ཤིས་བདེ་ལེགས་དང་ཞུ་བཞིན། དེ་ནས་ད་དེ་རིང་སྤྱོད་འཇུག་ལེའུ་དྲུག་པའི་མཚམས་འབོན་སྟངས་དེ་ནས་ཡིག་ཚུགས་པ་ཞུས་ཏེ་ནོ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། འོ་དེ་དང་རྩ་བ་ཞུས་ཏེ་ཡིན་པ། ད་དེ་རིང་དེའི་འགྲེལ་བ་ནས་ཨི་ཟུག་ཞུ་ན་ད་ཨི་ཟུག་ཡིན་ནོ་ཡ། འཇོམས་པར་བྱེད། དགེ་བའི་ཆོས་རྣམས་སྐྱེ་བ་དང་གནས་པའི་གེགས་བྱེད་མཐར་ཐུག་པ་ཁོང་ཁྲོ་ཡིན་པས་དེའི་ཉེས་དམིགས་བསམས་ནས་དེ་འགོག་པ་ལ་བརྩོན་པར་བྱ་སྟེ་ཟེར་མོལ་འདུག་བ། རྒྱལ་ཚབ་རིན་པོ་ཆེ། ད་དེ་ནས་ང་དང་རྒྱུད་ལ་དག་ས་ཚུགས་པ་དེ་ནས་བསགས་པའི་དགེ་བའི་ཆོས་རྣམས་སྐྱེ་བ་ལ། དགེ་བའི་ཆོས་རྣམས་སྐྱེ་བ་དང་ཟེར། ད་མ་འོངས་པ་ན་སྐྱེ་རྒྱུ་ཅན་ཚང་མ་སྐྱེ་མ་བཅུག་གི་བཀག་ཏུ་བོར་ནོ་ཟེར་ནོ། སྐྱེ་ཚར་མཁན་ཚང་མ་རྒྱུད་ལ་གནས་པར་བྱེད་པའི་གེགས་བྱེད་དེ་ནོ་ཟེར་ནོ། ད་དོན་དག་ཁོང་ཁྲོ་བས་དེ་ནས་སྐྱོན་གཉིས་ཤོར་བ། མཐར་ཐུག་པ་ཁོང་ཁྲོ་ཡིན་པས་ཟེར་མོལ་འདུག་བ། དེའི་ཉེས་དམིགས་བསམས་ནས་དེ་ནས་ཁོང་ཁྲོའི་སྐྱོན་བསམས་ནས་ཁོང་ཁྲོ་དེ་ནས་འགོག་པ་ལ་བརྩོན་པར་བྱ་སྟེ། ཁོང་ཁྲོའི་སྐྱོན་ཚང་མ་བསམས་ནས་དེ་ནས་ཁོང་ཁྲོ་བཀག་ཐུབ་ཅེས་ལ་བརྩོན་པ་བྱ་དགོས་དེ་ནོ། བརྩོན་འགྲུས་བྱོས་ཏེ་དགོས་དེ་ནོ་ཟེར་མོལ་འདུག་བ། ད་དེ་ཡང་བསྐལ་པ་བརྒྱ་དང་སྟོང་དུ་བསགས་པ་ཡི། སྦྱིན་པ་ལས་བྱུང་བའི་དགེ་བ་དང་། བདེ་གཤེགས་མཆོད་པ་ལ་སོགས་དཀོན་མཆོག་གསུམ་མཆོད་པ་དང་། སྒོམ་པ་དང་ཚུལ་ཁྲིམས་ལས་བྱུང་བའི་ལེགས་སྤྱད་གང་ཡིན་པ་དེ་ཀུན་ཀྱང་བྱང་ཆུབ་སེམས་དཔའ་ལ་དམིགས་པའི་ཁོང་ཁྲོ་གཅིག་གིས་རྩ་བ་ནས་འཇོམས་པར་བྱེད་དོ་ཟེར་ཏེ་མོལ་འདུག་བ། ད་དེ་ནས་ཁོང་ཁྲོས་དགེ་རྩ་འཇོམས་མི་ནོ། ཁྲོ་ཡོང་ན་དགེ་རྩ་འཇོམས་མི་ནོ་ཟེར། འཇོམས་བྱེད་དགེ་བ་ག་བ་ཡིན་ནོ། དགེ་བ་ཡིན་ཚད་ཚང་མ་འཇོམས་མི་ནོ་ཟེར་ན། ད་དེ་གསལ་པོ་བཅོ་ཅེས་ཕི། དེ་ནས་སྦྱིན་པ་ལས་བྱུང་བའི་དགེ་བ་དང་ཟེར་མོལ་འདུག་བ། སྦྱིན་པ་བཏང་བའི་དགེ་བ། དེ་ག་ནང་བཞིན་གྱི་བདེ་གཤེགས་ལ་མཆོད་པ་ཟེར་དུས་སངས་རྒྱས་ལ་ཡང་མཆོད་པ་ཕུལ་བའི་དགེ་བ། དཀོན་མཆོག་གསུམ་ལ་མཆོད་པ་ཕུལ་བའི་དགེ་བ། དེ་ནང་བཞིན་སོ་སོའི་སྒོམ་བརྒྱབ་པ་ལས་བྱུང་བའི་དགེ་བ། དེ་ནས་ཚུལ་ཁྲིམས་སྲུང་བ་ལས་བྱུང་བའི་དགེ་བ། འོ་དེ་ཚང་མ་མོལ་དེ་ནོ། ལེགས་སྤྱད་ཟེར་ན་དགེ་བའི་མིང་ནོ། དགེ་བ་ལ་ལེགས་སྤྱད་ཟེར་ནོ། ལེགས་པར་སྤྱད་པ་ཟེར་ན་དེ་ནི་རྒྱལ་ལ་སྤྱོད་པ། རྒྱལ་ལ་སྤྱད་པ། འོ་དེ་ཟུག་གི་དགེ་བ་གང་ཡིན་པ་དེ་ཀུན་ཀྱང་། དེ་ནི་བྱང་ཆུབ་སེམས་དཔའ་ལ་དམིགས་པའི་ཁོང་ཁྲོ་ཟེར། དེ་ནི་ཁྲོ་དེ་སུ་ལ་ཁྲོ་བསྟན་ནས་དགེ་བ་མེད་མཁན་ཆགས་ནོ་ཟེར་ན། དེ་ནི་ཨ་ཧོང་སེམས་ཅན་ཐ་མལ་བ་ཞིག་བྱེད་ཁྲོ་ཡོང་མཁན་དོ། ཁྲོ་བསྟན་ས་ཨ་ངོ་ཆོག་བྱང་ཆུབ་སེམས་དཔའ་ཞིག་ལ་དེ་ནི་ཁྲོ་བསྟན། བྱང་ཆུབ་སེམས་དཔའ་ཞིག་ལ་དམིགས་ནས་ཁོང་ཁྲོ་ཟ་སོང་ན་དེ་ནི་དགེ་བ་དེ་འཇོམས་མི་ནོ། འོ་དེ་ཟུག་ནོ་ཡ། ད་དེ་མ་ནི་ངས་མཇུག་ལ་བཞིན་པ་དེ་རྗེ་རིན་པོ་ཆེ་དེ་ནི་དབུ་མ་དགོངས་པ་རབ་གསལ་ནང་ན་དེའི་སྐོར་དེ་གསལ་པོ་ཡོད་དེ་ནོ་ཡ། འོ་དེ་ཚོ་ཅི་ཡིན་ནོ། དེར་མ་ཟད་ཟེར་མོལ་འདུག་བ། དེར་མ་ཟད་ཐམས་ཅད་ཡོད་སྨྲར་སྡེ་པས་འདོན་པའི་ལུང་བསླབ་བཏུས་སུ་དྲངས་པ་ལས། ཐམས་ཅད་ཡོད་སྨྲར་སྡེ་པ་ཟེར་ན་དེ་ནི་ནང་པ་སངས་རྒྱས་པའི་གྲུབ་ཆེན་སྨྲ་བ་བཞིའི་ནང་ནས་བྱེ་བྲག་སྨྲ་བའི་ནང་ཚན་ཅིག་ཡིན་ནོ། འོ་དེ་ཚོ་ཡིན་ནོ། འོ་ཁོང་ཀུན་ལ་སངས་རྒྱས་ཀྱིས་གསུངས་པའི་ལུང་ནང་ལ་ཅི་ཡོད་ག་ཟེར་ན། དགེ་སློང་གིས་དེ་བཞིན་གཤེགས་པའི་དབུ་སྐྲ་དང་སེན་མོའི་མཆོད་རྟེན་ལ་སེམས་དང་བས་ཕྱག་བྱས་པའི་ལུས་ཀྱིས་ཇི་ཙམ་བསྣུན་པའི་གསེར་གྱི་འཁོར་ལོ་ལ་ཐུག་པའི་བར་གྱི་རྡུལ་གྱི་གྲངས་ཇི་སྙེད་ཡོད་པ་སྟོང་འགྱུར་གྱི་འཁོར་ལོས་སྒྱུར་བ་ཐོབ་པའི་དགེ་བ་དེ། དེ་ཚོ་དགེ་བ་མང་པོ་ཞིག་བསགས་ཏེ་ཡོད་ག་ཟེར་ནོ། ག་ཟུག་བསགས་འདུག་ག་ཟེར་ན། དེ་བཞིན་གཤེགས་པའི་དབུ་སྐྲ་དང་ཟེར། དེ་བཞིན་གཤེགས་པ་ཟེར་ན་སངས་རྒྱས་ལ་ཞུས་ནོ། སངས་རྒྱས་དབུ་སྐྲ་དང་། སངས་རྒྱས་སྐྲ། དེ་ག་ཙོགས་སེ་དེ་ནས་སེན་མོའི་མཆོད་རྟེན། སངས་རྒྱས་ཀྱི་ཕྱག་གི་སེན་མོ། སེན་མོ་གཟུངས་ལ་ཕུལ་བའི་མཆོད་རྟེན་བཞེངས་པོར་དེ་ཡོད་ག་འོ་དེ་སེན་མོའི་མཆོད་རྟེན་ལ། དབུ་སྐྲ་ཟུང་འཇུག་ལ་ཕུལ་ནས་མཆོད་རྟེན་བཞེངས། སངས་རྒྱས་ཀྱི་ཕྱག་གི་སེན་མོ་དང་ཞབས་ཀྱི་སེན་མོ་ཚང་མ་ཟུང་འཇུག་ལ་ཕུལ་ནས་མཆོད་རྟེན་བཞེངས་འདུག་ག་འོ་དེ་མཆོད་རྟེན་ཚང་མ་ལ་སེམས་དད་པས་ཕྱག་བྱས་པས། ད་སེམས་དད་པས་ཀུན་ནས་བསླངས་ནས་ཕྱག་བྱས་པས། དེ་ནས་ལུས་ཀྱིས་ཇི་ཙམ་བསྣུན་པ་ཟེར། ད་ལུས་བརྐྱང་ཕྱག་ཚུགས་སེ་ཚར་ན་དེ་ལུས་དེ་གཡོག་དེ་ལ་ཙམ་ཞིག་དེ་ནས་རྡུལ་ཡོད་ན་སའི་རྡུལ། རྡུལ་ཙམ་ཞིག་ཡོད་ན། འཁོར་ལོ། གསེར་གྱི་འཁོར་ལོ་ཐུབ་པའི་བར་གྱི། འཁོར་ལོ་ལ་ཐུག་པའི་བར་གྱི་ཟེར་ཏེ་ནོ། འོ་གསེར་གྱི་དབང་ཆེན་གསེར་གྱི་ས་གཞི་ལ་ཐུག་པའི་བར་གྱི་ཟེར་ཏེ་ཅི་འདུག་བ། འོ་རྡུལ་གྱི་གྲངས་ད་དེ་སོ་སོའི་གཟུགས་པོའི་འོག་ལ་ཙམ་ཞིག་དེ་ནི་སའི་རྡུལ་ཡོད། རྡུལ་རེ་རེ་གྲངས་དང་མཉམ་པའི་དེ་ནི་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་ཐོབ་པའི་དགེ་བ་དེ་ཙམ་ཞིག་རླབས་ཆེན་མོ་ཞིག་བསགས་འདུག་གོ་ཟེར་ནོ། སོ་སོའི་དོན་དག་ལ་སངས་རྒྱས་ཕྱག་མཚན་དང་སངས་རྒྱས་དབུ་སྐྲ་དང་དེ་ཚོ་ཟུང་འཇུག་ཕུལ་བའི་དེ་ནི་མཆོད་རྟེན་ལ་ཕྱག་འཚལ་བའི་དགེ་བ་དེ་ཚོ་རླབས་ཆེན་མོ་ཞིག་བསགས་འདུག་གོ། ཡིན་ན་ཡང་ད་ལྟའི་དགེ་བ་རླབས་ཆེན་མོ་ཚང་མ་དེ་ནི་ཚངས་པ་མཚུངས་པར་སྤྱོད་པ་ལ་མ་བྱུང་བས་འཇོམས་པར་གསུངས་སོ་ཟེར་འདུག་བ། དེ་ནི་གྲོགས་ཚངས་པ་མཚུངས་པ་བྱས་ན་དེ་ནི་ང་དང་གྲོགས་ཚངས་པ་མཚུངས་པ་སྤྱོད་ཟེར་ན་དེ་ནི་དེ་ཡིན་ནོག་པ། ད་རབ་བྱུང་དགེ་ཚུལ་དང་དགེ་སློང་དང་དེ་ཚང་མ་ཡིན་ན། དེ་ནས་སོ་སོའི་དགོན་པ་གཅིག་པའི་ནང་ལ་མ་འདུག་མཁན་ཚང་མ་ཅི་ཆགས་ནོ་ཟེར་ན་གྲོགས་ཚངས་པ་མཚུངས་པར་སྤྱོད་པ་ཟེར་ནོ། ད་དེ་ནས་ན་ཅིང་དེ་ནས་ང་དང་བླ་མ་གཅིག་གི་དྲུང་ནས་དབང་ཞུས་ཡོད་ན་དེ་དབང་ཞུ་མཁན་པོ་ཚང་མ་ལ་རྡོ་རྗེ་སྤུན་གྲོགས་ཞུ་ནོ་པ། རྡོ་རྗེ་སྤུན་གྲོགས་ཞུ་ཆོག་ནོ། གྲོགས་ཚངས་པ་མཚུངས་པར་སྤྱོད་པ་ཞུ་ཆོག་ནོ། འོ་དེ་ཟུག་ཞིག་གིས་སོ་སོ་དང་དེ་ནས་སོ་སོའི་གྲོགས་ཚངས་པ་མཚུངས་པ་གཅིག་ལ་དེ་ནས་སྲོལ་བསྟན་ཁོང་ཁྲོ་ཟ་སོང་ན། དེ་ནས་དེ་ཅི་ལྟག་ལ་ཡོད་མཁན་ནི་དེ་སངས་རྒྱས་ཀྱི་དབུ་སྐྲ་དང་སེན་མོའི་མཆོད་རྟེན་ལ་ཕྱག་འཚལ་བའི་དེ་ཟུག་དགེ་བ་མང་པོ་ཡོད་པ་དེ་ཚང་མ་དགེ་བ་ཚང་མ་འཇོམས་ཆགས་ནོ་ཟེར་ཟེར་དེ་ནོ། འཇོམས་པར་གསུངས་སོ་ཟེར་འདུག་བ། འོ་དེ་ཟུག་ཡིན་ནོ་ཡ། ད་དེ་ནི་མཚམས་དེ་ནི་ཁོང་ཁྲོས་བསྐལ་པ་བརྒྱ་དང་སྟོང་དུ་བསགས་པའི་དགེ་རྩ་གཅོད་པའི་ཁོང་ཁྲོའི་ཡུལ་ལ་བྱང་ཆུབ་སེམས་དཔའ་དགོས་པར་གསུངས་སོ་ཟེར་དེ་ཅི་ལྟག་ལ་ཅི་མོལ་འདུག་བ། ཡིན་ན་ཡོང་འདུག་བ། ཁོང་ཁྲོས་བསྐལ་པ་བརྒྱ། ཁོང་ཁྲོ་ཟ་ཐེངས་གཅིག་གིས་ཁྲོ་ཡོང་ཐེངས་གཅིག་གིས་བསྐལ་པ་བརྒྱའི་དགེ་བ་བཅོམ་ཆ་ནོ། ཁྲོ་ཡོང་ཐེངས་གཅིག་གིས་བསྐལ་པ་སྟོང་གི་དགེ་བ་འཇོམས་ཆ་ནོ་ཟེར། དེ་ཟུག་ཁྲོ་བསྟེན་སའི་ཡུལ་དེ་ལ་ག་ཟུག་དགོས་དེ་ནོ་ཟེར་ན་བྱང་ཆུབ་སེམས་དཔའ་ཅིག་དགོས་དེ་ནོ་ཟེར་ནོ། བྱང་ཆུབ་སེམས་དཔའ་དགོས་པར་གསུངས་སོ། འོ་དེ་ཟུག་ཡིན་ནོ། དེ་དེ་ཨི་ཟུག་མོལ་འདུག་ཡ། དེ་ནས་རྗེ་ཙོང་ཁ་པ་ཆེན་པོས་དག་ས་དབུ་མ་འཇུག་པའི་འགྲེལ་བ་དབུ་མ་དགོངས་པ་རབ་གསལ་ཞུས་ནོ་གོ། འོ་དེ་ནང་ནས་ཨི་ཟུག་མོལ་འདུག། བསྐལ་པ་བརྒྱའམ་སྟོང་དུ་བསགས་པའི་དགེ་རྩ་འཇོམས་པའི་ཁོང་ཁྲོའི་ཡུལ་ལ་ནི་བྱང་སེམས་དགོས་སོ་ཟེར་མོལ་འདུག་བ། བྱང་ཆུབ་སེམས་དཔའ་ཞིག་དགོས་ནོ་ཟེར་ནོ། དེ་མིན་ན་ཨ་ཧོང་དེ་ནི་སེམས་ཅན་ཐ་མལ་བ་གཅིག་དང་གཅིག་ཁྲོ་བསྟེན་ན་དེ་ཟུག་དེ་ནི་བསྐལ་པ་སྟོང་དང་བརྒྱས་བསགས་པའི་དགེ་བ་དགེ་རྩ་དང་འཇོམས་མེད་མ་ནོ། ཡིན་ནའང་དེ་ཧང་གཅིག་དང་གཅིག་ཁྲོ་བསྟེན་ན་ཡང་དགེ་བ་འཇོམས་བྱེད་མེད་ག་ཟེར་ན་འཇོམས་འཇོམས་མེད་ནོ། མང་ཉུང་འཇོམས་མེད་ནོ་གོ་ཡ། བྱང་སེམས་དགོས་སོ། ད་ཁྲོ་བའི་རྟེན་ནི་མོལ་འདུག། ཁྲོ་བའི་རྟེན་ནི་ཟེར། ཁྲོ་ཡོང་མཁན་དེ་སུ་ནོ་ཟེར་ད། ཁྲོ་ཡོང་མཁན་དེ་བྱང་སེམས་བདག་ཉིད་ཆེན་པོ་ཞེས་གསུངས་པ་ལ་དཔག་ན་ཡུལ་གྱི་བྱང་སེམས་ལས་བྱང་སེམས་སྟོབས་ཆེ་བ་ཅིག་འདྲའོ། ད་དོན་དག་དེ་ནོ། ད་ལྟ་དབུ་མ་འཇུག་པའི་ནང་ལ་ཅི་མོལ་འདུག་ག་ཟེར་ན། བསྐལ་པ་བརྒྱའི་དགེ་བ་འཇོམས་མེད་ནོ། བསགས་པ་སྐད་ཅིག་གིས་འཇོམས་དེ་ཡི་ཚེ། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། མོལ་འདུག་ག་པོ་དེ་དབུ་མ་འཇུག་པའི་ནང་ལ། འོ་དེ་མོལ་འདུག་ག་ཡ། ད་དེ་མོལ་ཡིན་ན་ཨི་ཟུག་འདུག་བ། ཡུལ་གྱི་བྱང་སེམས་ལ་བྱང་སེམས་སྟོབས་ཆེ་བ་ཅིག་འདྲའོ་ཟེར་དུས་དོན་དག་བྱང་སེམས་ཡོན་ཏན་ཆེན་པོ་ཡོད་མཁན་ཅིག་གིས་བྱང་ཆུབ་སེམས་དཔའ་ཡོན་ཏན་ཁོང་རང་སང་རྩིས་པའི་ཆུང་ངུ་ཡོད་མཁན་ཅིག་ལ་དེ་ནས་ཁྲོ་བསྟེན་ཁོང་ཁྲོ་ཡོང་ན། ཁོང་ཁྲོ་ཡོང་ན། དགེ་བ་དགེ་རྩ་ག་ཚད་ཙམ་ཞིག་འཇོམས་མེད་ནོ་ཟེར་ན་བསྐལ་པ་བརྒྱར་བསགས་པའི་དགེ་བ་འཇོམས་མེད་ནོ་ཟེར་ནོ། འོ་ཡ། ད་ཡང་ང་ཚང་བསམ་བློ་འདི་འཁོར་སྲིད་ཀྱི་ནོ་བ་ཡོད་མི་འདྲ་ཞིག་ར། དེ་ནས་བྱང་ཆུབ་སེམས་དཔའ་ཁོ་རང་ཚང་མ་གཅིག་གཅིག་དེ་ནས་ཁྲོ་བསྟེན་ཅན་ཡོད་ཀྱི་ར་ཨ་ལས་བསམ་སྟེ་བསམ་བློ་འཁོར་ནོ་བ། དེ་གོ་དེ་ཚོ་ཁྲོ་ཡོང་ཅི་ཡོད་དེ་ནོ། བྱང་ཆུབ་སེམས་དཔའ་སོ་སྐྱེ་བྱང་སེམས་ལ་ཡང་སོ་སྐྱེ་བྱང་ཆུབ་སེམས་དཔའ་དང་འཕགས་པ་དང་འདུག་སོ་དབྱེ་བ་གཉིས་ཕེ་དགོས་དེ་ནོ། དེ་ནས་ནི་སོ་སྐྱེ་ཚོགས་ལམ་བྱང་ཆུབ་སེམས་དཔའ་ཚོགས་ལམ་གྱི་གནས་སྐབས་སུ། དེ་ནས་ཉོན་མོངས་ཟེར་མཁན་འདི་ཀོ་ཤུགས་ཆེན་མོ་ཡིན་ནོ། བྱང་ཆུབ་སེམས་རྒྱུད་ལ་སྐྱེས་ཏེ་ཡོད་ན་ཡང་ད་རུང་ཉོན་མོངས་མ་སྤངས་ཡིན་ནོ། འདོད་ཆགས་ཁོང་ཁྲོ་ང་རྒྱལ་དེ་ཚང་མ་མ་སྤངས་པས། དེ་ནས་ཁོ་སྔོན་མ་བག་ཆགས་དང་དེ་འདྲའི་ཤུགས་ཆེན་པོའི་སྟོབས་ཀྱིས་ཁྲོ་ཡོང་ངོ་ནོ། སུ་ལའང་བྱང་ཆུབ་སེམས་དཔའ་ཚོགས་ལམ་པ་དེ་ལྟ་བུ་ལ། ཡོང་བའི་སང་ན་དེ་ལ་བྱང་ཆུབ་སེམས་དཔའ་སོ་སྐྱེ་ཞུས་ནོ། ཞུས་པའི་སང་ན་དེ་འདྲའི་ཁྲོ་ཡོང་མཁན་དེ་བྱང་སེམས་སོ་སྐྱེ་ཞིག་ཡིན་ནོ་ཟེར་ནོ་ཡ། བྱང་སེམས་སོ་སྐྱེ་ངེས་ལ་ཟེར་འདུག་བ། ད་ཁྲོ་བསྟེན་སའི་ཡུལ་དེ་ལ་ས་ཐོབ་མ་ཐོབ་ཅི་རིགས་པ་ཡོད་པ་དེ་ཡོང་ཆོག་ནོ་ཁོ། ས་ཐོབ་མ་ཐོབ་བྱང་ཆུབ་སེམས་དཔའི་སང་ནི་དེ་ནི་སངས་རྒྱས་ལ་ཁྲོ་བསྟེན་མཁན་དེ་འདྲ་ཡོང་ནོ། ངོ་མ་སངས་རྒྱས་ཞལ་བཞུགས་དུས་དེ་ནི་ལེགས་སྦྱིན་ཟེར་དགེ་སློང་ལེགས་སྦྱིན་ཟེར་བྱུང་ཁག་པ་དེ་ནི་དཔེ་སངས་རྒྱས་ལ་འགྲན་ཟླ་བཅོས་ཏེ་སངས་རྒྱས་ལ་རྒྱབ་འགལ་བཅོས་ཏེ་ཁོ་རང་དཔེ་སོ་སོ་ཟུར་དུ་སོང་མི་འདྲ་མི་འདྲ་བཅོས་ཁག་པ་དེ་ཡོང་ནོ་གོ། ཁྲོ་ཡོང་ཅེས་ཅང་པ་ད་ཡོད་མེད་ཀ་འོ་དེ་ཟུག་ནོ་ཡ། ད་དེ་ནས་དེ་ཟུག་ཡོང་དུས་ད་ཁྲོ་ག་ཟུག་ཡོང་ནོ་ཟེར་ན། ཁྲོ་བསྟེན་སའི་ཡུལ་དེ་ལ་ བྱང་སེམས་སྟོབས་ཆེ་བས་ཆུང་བ་ལ་ཧྲོ་ཡོང་ཅེས་གཅིག་ཆུང་བ་ལ་དམིགས་ནས་ཧྲོ་ཡོང་ཅེས་གཅིག་བྱང་སེམས་སྟོབས་ཆུང་བ་ཞིག་གིས་བྱང་སེམས་སྟོབས་ཆེ་བ་ལ་དམིགས་ནས་ཧྲོ་ཡོང་ཅེས་གཅིག་དེ་ནས་བྱང་སེམས་ཕན་ཚུན་གཅིག་གིས་གཅིག་ཡོན་ཏན་མཉམ་བསྡད་མཁན་ཡོན་ཏན་ཆེ་ཆུང་མཉམ་བསྡད་མཁན་གཅིག་གིས་གཅིག་ཧྲོ་ཡོང་ཅེས་གཅིག་འོ་དེ་ནས་ཡང་ཅི་ཡོད་ན་ཟེར་ན། སྟོབས་མཉམ་པས་མཉམ་པ་ལ་ཁྲོས་པ། དེ་བཞིན་དུ་ད་བྱང་ཆུབ་སེམས་དཔའ་མ་ཡིན་པས་བྱང་ཆུབ་སེམས་དཔའ་ལ་དེ་ནས་ཧྲོ་འཐེན་ཅེས། འོ་དོ་ཚིག་ཀ་རིམ་པ་མང་པོ་ཆགས་ནོ། དེ་ག་ཚོ་ཟེར་བྱང་ཆུབ་སེམས་དཔས་བྱང་ཆུབ་སེམས་དཔའ་མ་ཡིན་པ་ལ་ཧྲོ་འཐེན་ཅེས། འོ་ཚིག་རིམ་པ་མང་པོ་ཡོང་འདུག་ད་དེ་གསུངས་པའི་དོན་དག་སྙིང་པོ་ཉིད་བྱང་ལ་ཞུ་ན། དབུ་མ་འཇུག་པ་ནི་བསྐལ་པ་བརྒྱའི་དགེ་བ་འཇོམས་ཀྱི་རེད་གསུངས་འདུག་གོ། དེ་བོ་ཅི་ནོ་ཟེར་ན། བྱང་ཆུབ་སེམས་དཔའ་ཡོན་ཏན་ཆེན་པོ་ཡོད་མཁན་ཅིག་གིས་རང་ལ་དམན་པའི་བྱང་ཆུབ་སེམས་དཔའ་ཞིག་ལ་དེ་ནས་ཧྲོ་ཟ་ན། ཧྲོ་ཡོང་ན་ཅི་ཆགས་ནོ་ཟེར་ན་བསྐལ་པ་བརྒྱའི་དགེ་བ་འཇོམས་མེད་ནོ་ཟེར་ནོ། དེ་ནས་བྱང་ཆུབ་སེམས་དཔའ་ང་དང་ཚོ་ཟེར་བྱང་ཆུབ་སེམས་དཔའ་མ་ཡིན་མཁན་སེམས་ཅན་ཐ་མལ་བ་ཅིག་གིས་བྱང་ཆུབ་སེམས་དཔའ་ཞིག་ལ་དེ་ནས་ཁོང་ཁྲོ་ནས་ཧྲོ་ཡོང་ན་ཅི་ཆགས་ནོ་ཟེར་ན་དེ་ནས་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་མེད་ནོ་ཟེར་ནོ། ཤོད་དེ་ད་དེ་ཡུལ་ཚང་མ་སོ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 ་ཕ་རག་ཡོད་པ་ཡ་ཡུལ་གཅིག་པ་མ་ནོ། འོ་དེ་ཚོ་ཡིན་ནོ། ད་དེ་གཉིས་པོ་དེ་གཞུང་ནང་ལ་དངོས་སུ་བསྟན་ཏེ་ཡིན་ནོ། དེ་ཚང་མ་གཞན་ཚང་མ་ད་སོ་སོའི་རིག་པ་བཏང་ནས་ཤེས་པར་བྱེད་ཟེར་མོལ་འདུག་ག་ད་དེ་པ་རག་ཚང་མ་བྱང་སེམས་ཡོན་ཏན་མཉམ་པ་མཉམ་པ་གཅིག་གཅིག་ཧྲོ་འཐེན་ཅེས་དང་བྱང་སེམས་དེ་ནས་དམན་པའི་མཆོག་ཏུ་གྱུར་པ་ལ་ཧྲོ་འཐེན་ཅེས་དེ་ཚང་མ་སོ་སོའི་བསམ་བློ་བཏང་ནས་ལུང་དང་བསྟུན་ནས་ཧ་གོ་བར་བྱེད་ཟེར་དེ་ཚོ་ཞིག་མོལ་འདུག་ག་ཡ། ད་དོན་དག་དག་ས་ང་དང་ཧ་གོ་དགོས་ཤེས་པོ་གཉིས་ནོ། བྱང་སེམས་སྟོབས་ཆེ་བ་ཅིག་གིས་བྱང་ཆུབ་སེམས་དཔའ་སྟོབས་ཆུང་བ་ཡིན་མཁན་ཅིག་ལ་ཁྲོ་ཅེས། ཁོང་ཁྲོ་ཅེས། དེ་ནས་བྱང་ཆུབ་སེམས་དཔའ་མ་ཡིན་མཁན་ཅིག་གིས་བྱང་ཆུབ་སེམས་དཔའ་ལ་དེ་ནས་ཁྲོ་བ་དང་ཧྲོ་འཐེན་ཅེས། གཉིས་སུ་ཡོང་ང་། འོ་དེ་གཉིས་སུ་ཡིན་ནོ། ད་ལྟ་ས་སྤྱོད་འཇུག་ནས་གསུངས་ཅེས་བྱང་ཆུབ་སེམས་དཔའ་མ་ཡིན་མཁན་ཅིག་གིས་བྱང་ཆུབ་སེམས་དཔའ་ལ་ཧྲོ་འཐེན་ན། དེ་ནི་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་མེད་ནོ། བྱང་ཆུབ་སེམས་དཔའ་སྟོབས་ཆེ་བ་ཞིག་གིས་བྱང་ཆུབ་སེམས་དཔའ་སྟོབས་ཆུང་བ་ཞིག་ལ་ཧྲོ་འཐེན་ན། དེ་ནི་ཅི་ཡིན་ནོ་ཟེར་ན་བསྐལ་པ་བརྒྱའི་དགེ་བ་འཇོམས་མེད་ནོ་ཟེར། ད་དེ་གཉིས་དངོས་སུ་གཞུང་ལ་གསུངས་ཡོད་མཁན་དེ་འོ་དེ་ཚོ་ཡིན་ནོ་ཡ། ད་དེ་ནས་དགེ་རྩ་འཇོམས་མེད་ནོ་འཇོམས་མེད་ནོ་ཟེར། དགེ་བ་ག་ཟུག་ཞིག་དགོས་དེ་ནོ་ཟེར་ན་དགེ་བ་ཡིན་ཚད་ཚང་མ་འཇོམས་མེད་ནོ་བ་ཟེར་ན། ད་དེ་ལ་དམིགས་བསལ་ཅི་དགོས་ཟེར་ན། དེ་ནི་སྟོང་པ་ཉིད་རྟོགས་པའི། སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་ཚོགས་དེ་ཚང་མ་འཇོམས་ཐུབ་པ་མ་ནོ་ཟེར་ནོ། ད་དེ་མ་ཡིན་པའི་སྦྱིན་པ་བཏང་བའི་དགེ་བ། ཚུལ་ཁྲིམས་སྲུང་བའི་དགེ་བ། བཟོད་པ་སྒོམ་པའི་དགེ་བ། བརྩོན་འགྲུས་རྩོམ་པའི་དེ་དགེ་བ་ཚང་མ་དེ་ནི་འཇོམས་མེད་ནོ་ཟེར། འཇོམས་བྱེད་དགེ་བ་དེ་ལའང་ནང་ཁུལ་ལ་དེ་ནི་ཕ་རག་སྤེལ་དགོས་དོ་ནོ་ཡ། དེའུ་སོང་པས་དེ་ནི་བདེན་པ་རང་ད་སྟོང་པ་ཉིད་ཟེར་མཁན་དེ་གཅིག་བསམ་བློ་ཅིག་བཏང་སྟེ་ཧ་གོ་རོགས་རྟོགས་རོགས་བྱས་ནས་དེ་ནི་དཔེ་སྟོབས་ཆེན་པོ་འདུག་ཨ། ད་ཀོ་དེ་ནི་སྟོང་ཉིད་རྟོགས་པའི་དགེ་རྩ་དེ་དེ་ནི་ཁོང་ཁྲོ་ཡང་འཇོམས་ཐུབ་མི་འདུག་ཨ། ད་དེ་ན་ནང་བཞིན་ད་རུང་དགེ་རྩ་འཇོམས་མཁན་གྱི་རྒྱུ་མང་པོ་ཡོད་ག་ཡ། ཅི་ཡི་གོ་ཟེར་ན་ད་རུང་ད་རང་དེ་ནས་སྤྱོད་འཇུག་འགྲེལ་ལོ་ན་ཡི་གཟུགས་འགྲུབ་འདུག་ཨ། དེ་ནས་གཞན་ཡང་རྟོག་གེ་འབར་བ་ལས། གནོད་སེམས་ཀྱིས་དགེ་རྩ་འཇོམས་པར་བཤད་པས། ཁོང་ཁྲོ་མ་ཡིན་པའི་གནོད་སེམས་ཀྱིས་དགེ་རྩ་འཇོམས་མེད་ནོ་ཟེར་ནོ། འོ་དེ་ག་དེ་ན་ནང་བཞིན་དེ་ནས་ལོག་ལྟ་སྐྱེས་ན་དགེ་རྩ་འཇོམས་པ་ཡོད་པ། ཡང་ལོག་ལྟ་ལས་རྒྱུ་འབྲས་ལ་ལོག་ལྟ་སྐྱེ་བྱེད་དང་། སྐྱེ་བ་སྔ་ཕྱི་ཡོད་མ་རེད་ལོག་ལྟ་སྐྱེ་བྱེད་དང་། དེ་ན་སོ་སོ་དཀོན་མཆོག་གསུམ་ཡོད་མ་རེད་ལོག་ལྟ་སྐྱེ་བྱེད། འོ་དེ་ཚོ་བྱུང་ན་དགེ་རྩ་འཇོམས་བྱེད། འོ་དེ་ཚོ་ཡོད་དེ་ནོ། ད་དགེ་རྩ་འཇོམས་དགེ་རྩ་འཇོམས་ཟེར་ཏེ་ཡང་དེ་བསམ་བློ་ཅིག་བཏང་དགོས་ནོ། དགེ་རྩ་འཇོམས་དགེ་རྩ་འཇོམས་ཟེར་ཏེ་དགེ་བ་དེ་ཅི་ས་བོན་དང་བཅས་པ་མེད་མཁན་བཅོས་ཏེ་ནོ་ཅི་ཡིན་ནོ་ཟེར། འོ་དེ་དགེ་བ་དེ་ས་བོན་དང་བཅས་པ་མེད་མཁན་བཅོ་བ་མ་ནོ་ཟེར་ནོ། དགེ་རྩ་འཇོམས་ཟེར་རྒྱུ་ལ་སྔོན་མ་ཧང་དགེ་བ་རླབས་ཆེན་པོ་ཞིག་བསགས་འདུག་ག་དཔེར་ན་སྐྱེ་བ་ཕྱི་མ་ལ་མིའི་ལུས་རྟེན་བཟང་པོ་ཐོབ་བྱེད་དགེ་བ་དང་། ད་དེ་ག་ཙོགས་སེ་དེ་ནས་ཐར་པའི་རྒྱུ་ལ་ཆ་བྱེད་དགེ་བ་དང་། ཐམས་ཅད་མཁྱེན་པའི་རྒྱུ་ལ་ཆ་བྱེད་ད་སྦྱིན་པ་བཏང་བའི་དགེ་བ་དེ་ཚོ་ཡོད་ག་གོ། འོ་དེ་དགེ་བ་ཚང་མ་རང་རང་གི་འབྲས་བུ་དེ་ཚོ་ཁོང་ཁྲོས་མ་འཇོམས་ན་འབྲས་བུ་བཟང་པོ་ཕྱིན་ཆད་ཡོད་ག་གོ། འབྲས་བུ་བཟང་པོ་བཏང་ནོ། འབྲས་བུ་བཟང་པོ་སྐྱེ་ནོ། འོ་དེ་ཚོ་འབྲས་བུ་བཟང་པོ་སྐྱེ་བྱེད་ཡོད་མཁན་པོ་སྐྱེ་བྱེད་མེད་མཁན་བཅོ་བྱེད། ཡང་འབྲས་བུ་བཟང་པོ་མགྱོགས་པོ་མགྱོགས་པོ་རྒྱུད་ལ་མགྱོགས་པོ་ཐོབ་ཀྱི་ཡོད་ན་དེ་མགྱོགས་པོ་ཐོབ་ཀྱི་མེད་མཁན་གྱི་ཐག་རིང་རུ་བཏང་བྱེད། འོ་དེ་ཚོ་ཕ་ར་མང་པོ་ཡོད་ག་ཟེར་ནོ། དཔེ་དེ་ས་བོན་མེད་པ་བཅོ་ཐུབ་མ་ནོ་ཟེར་ནོ། ཡ་དགེ་རྩ་འཇོམས་ཟེར་མཁན་དེ་འོ་དེ་ལ་ཕ་ར་ཅིག་གོ། འདི་ན་ཡི་གཟུགས་གསུངས་འདུག་རྗེ་རིན་པོ་ཆེ་རྗེ་ཙོང་ཁ་པ་ཆེན་པོས་དེ་ནས་དབུ་མ་འཇུག་པའི་འགྲེལ་པའི་ནང་། དགེ་བ་འཇོམས་པ་ཡང་ཁོང་ཁྲོ་སྐྱེས་མ་ཐག་རྒྱུད་ལ་དགེ་བ་མེད་པར་འགྲོ་བ་མིན་གྱི། ལམ་སང་ཧྲོ་ཡོང་བ་དང་རྒྱུད་ལ་དགེ་བ་མེད་པར་སོང་མ་ནོ་ཟེར་ནོ། དོན་དག་དགེ་བའི་ས་བོན་མེད་པར་སོང་བ་མ་ནོ། འབྲས་བུ་འབྱིན་པའི་ནུས་པ་དེ་ལ་གནོད་པ་བྱེད་གནོད་པ་བྱ་ལེ་ཡིན་ནོ་ཟེར། འོ་དེ་མ་འདུག། འབྲས་བུ་འབྱིན་ཅེས་མགྱོགས་པོ་འབྱིན་མགྱོགས་པོ་འབྲས་བུ་སྨིན་ཅེས་ཡོད་ན་དེ་ཐག་རིང་དུ་བཏང་ཅེས། ཡང་འབྲས་བུ་ཁ་ཅིག་མ་ནི་འབྲས་བུ་ཡོང་ཅེས་མེད་མཁན་བཅོས་ཏེ་ནུས་པ་མེད་མཁན་བཅོས་ཅེས་འོ་དེ་ཟུག་ཡོད་ག་ཟེར་ནོ། ད་དོན་དག་ལ་ཅི་ཡིན་ནི་མེད་ན་གོ། འབྲས་བུ་འབྱིན་པའི་ནུས་པ་དེ་ལ་གནོད་དུས་སྒང་ལ་དེ་ནས་ཧང་རྒྱུད་ཀྱི་དགེ་བ་དེ་ལ་མ་གནོད་ཆེན་པོ་དཔེ་གནོད་ཆེན་པོ་བསྐྱལ་ལེ་ནོ། འོ་དེ་ཟུག་ནོ་ཡ། ད་དེ་དང་དེའི་སྐོར་ལ་ད་རུང་དེ་ཟུག་ནང་དགོས་ཞུ་ཆེ་མང་པོ་ཡོད་ག་ཕེ་རེ། ད་མང་པོ་ཞིག་ཞུ་ན་ཉི་ཅང་དེ་ནས་ཅི་ཟེར་ཤོ་ཡང་སེམས་འཁྲུགས་ཏེ་ཁོ་ཅང་ཧ་གོ་ཅི་མེད་མཁན་གྱི་ཆ་ཅན། འོ་དེ་སོང་པས་དེ་རིང་ཨི་ཟུག་ཞིག་ག་ཡི་ག་པོ་རེ་ཞུ་ལེ། དེ་ནས་ཚང་མ་ཐུགས་རྗེ་ཆེ། ཆོས་ལ་དོ་སྣང་རྒྱ་ལེ་མཛད་རོགས། ཆོས་ལ་ནང་ཐག་རྒྱ་ལེ་པོ་རོགས། དེ་ནས་ཧྲོ་ཡོང་ན་མགྱོགས་པོ་མགྱོགས་པོ་ཧྲོ་ཡོང་མ་བཅུག་གི་ཧྲོ་དེ་མགྱོགས་པོ་མགྱོགས་པོ་བཀག་ཅེས་ཐབས་ཤེས་བཏང་རོགས་བྱེད་ཟེར། འོ་དེ་ཞུ་ཅེས་ཡིན་ནས་མ་ནི་ད་ཐོ་རེ་བཟོད་པའི་ལེའུ་དེ་བཟོད་པའི་ལེའུ་སོན་དེ་ནས་འོ་དེ་ཟུག་ཤང་ཡོང་ནོ་པ་ད། ཁོང་ཁྲོའི་སྐྱོན་རྐྱང་རྐྱང་དེ་ནས་ཁོང་ཁྲོ་མེད་པར་བཅོ་ཅེས་ཐབས་ཤེས་རྐྱང་རྐྱང་ད་བཟོད་པའི་ལེའུ་ཁོ་རང་མགོ་མཇུག་སོན་དེ་འོ་དེ་ན་ཡོང་ནོ་ཡ། འོ་དེ་སོང་པས་ད་རུང་གཞུང་མང་པོ་ཡོང་ནོ། འོ་དེ་སོང་པས་ཚང་མས། དེ་ནས་མདང་ནས་ཞུས་ཚུལ་ཟེར། དེ་ནས་དཔེ་ཆ་ཡོད་མཁན་སིལ་ཤེས་ཀུན་དཔེ་ཆ་ཁོ་རང་དག་ས་ཨ་ཟུག་ཁ་པར་ན་བཏང་ཟིག་པ། དེ་ནས་དྲ་རྒྱ་བརྒྱུད་དེ་དྲ་རྒྱ་བརྒྱུད་དེ་ཁ་པར་ན་བཏང་ཟིག་པ། འོ་དེ་ཚང་མ་མཉམ་པོ་མཉམ་པོ་སིལ་ལེན་སིལ་ལེན་ཧ་གོ་བཅུག་ཅེའོ། དེ་ནས་མ་ཁག་ཆེན་མོ་ནོ་ཡ། དེ་ཟུག་ཞིག་དང་བསམ་བློ་རེ་བཏང་ན་དེ་ནས་ངོ་མ་རང་ཆོས་རང་ལ་ཆགས་ནོ། འོ་དེ་ནོ་ད། ད་ཉི་ཅང་དགུན་ཁ་དེ་ཟུག་ལུགས་སྲོལ་བཞུགས་ཀ་ཉི་མ་གང་པོ་དེ་ནས་ལག་པ་ལ་ཆོས་པོ་ཏི་ཁུར་སི་ལེན་བཞུགས་ཤེས་ཤིག་ཡ་ལེ་ད་ཡིན་ནོ། དོ་བ་དགེ་བ་བསགས་ནོ་མི་འདྲ་དགེ་བ་བསགས་ནོ། ཡིན་ན་ཡང་ཨི་ཟུག་ཞིག་ད་ཚིག་གཅིག་གཉིས་དོན་དག་པོ་གསལ་པོས་གོ་དེ་བསམ་བློ་ཞིག་བཏང་ཐུབ་ན་དེ་ནས་དེ་ལས་ཀྱང་རྒྱལ་ལེ་ནོ་གོ་ཡ། དེ་སོང་པས་ཨི་དྲ་རྒྱ་བརྒྱུད་དེ་ཉི་ཅང་དེ་ནས་རིན་པོ་ཆེ་ཡིན་ན་དགེ་བཤེས་ཡིན་ན་མཁན་པོ་ཡིན་ན་སློབ་དཔོན་ཡིན་ན་གཞན་ཡང་མཁས་དབང་ཅི་དེ་ཅི་ཡིན་ན། དེ་གསུང་ཚང་མ་ཉི་ཅང་སྣང་ཆུང་མ་བཏང་ངས་ཨིན་ཅི་མིན་ཅི་ཚང་མས་གསན་རོགས་བྱེད་ཉན་རོགས་བྱེད། ཏན་ཏན་དེ་ནི་སོ་སོ་ལ་མ་མང་པོ་མ་བྱུང་ན་ཚིག་རེ་རེ་ཕན་ཐོགས་ཡོད་མཁན་ཏན་ཏན་བྱུང་ནོ། འོ་བྱུང་པའི་ས་ནས་དེ་ནི་འགྲིག་ག་པོ་དེ་ཁོ་སོ་སོ་ཧ་ཆོས་དོན་དག་ཧ་གོ་ཕན་ཐོགས་བྱུང་ན་ཁོ་བཤད་མཁན་སུ་ཡིན་ན་ཡིན། ཨིན་ཅི་མིན་ཅི་དྲ་རྒྱ་ནས་བཤད་མཁན་པོ་ལ་དེ་ནི་དཔེ་དགེ་རྒན་དགེ་ཕྲུག་འདུ་ཤེས་བོར་ཏེ་དེ་ནི་ལམ་སང་བླ་མར་བསྟེན་དགོས་ཞེས་དེ་ཟུག་ཞིག་ནི་ཨིན་ཅི་མིན་ཅི་མེད་ཁ་ཡ། ད་གལ་ཏེ་ཁོ་ཡང་དེ་ཟུག་ཡོད་བླ་མ་སྲིད་དེ་ཉན་ཐུབ་ན་ད་དེ་ལས་ཀྱང་རྒྱལ་ལ་ནོ། མི་འདྲ་རྒྱལ་ལ་ནོ། སོ་སོ་བསོད་ནམས་ཆེ་བསགས་ནོ། དེ་ནས་སེམས་ནང་ལ་བག་ཆགས་ཆེ་བོར་ནོ། འོ་དེ་སོང་པས་སྤྱིར་བཏང་ནི་ཁོ་ཨིན་ཅི་མིན་ཅི་དེ་ཟུག་ཆོག་གོ་ཞེས་ཅང་མེད་ག་ཡ། འོ་དེ་ཟུག་ཡིན་ནོ་ཞུ་ལེ། དེ་ནས་ཚང་མ་ཐུགས་རྗེ་ཆེ་ཞུ་ཅེས་ཡིན་ཡ། ཇུ་ལེ། རྒན་དཀའ་ཆེན་བློ་བཟང་ཤེས་རབ་བ་སྙིང་ཐག་པ་ནས་སྐྱབས་སུ་མཆིའོ་ཞུ་ཡིན། དག་ས་ནས་ཁོང་ཁྲོའི་སྐོར་ལ་ཡང་མདང་ཡང་གསུངས་པ་མཛད། དེ་རིང་ཡང་གསུངས་པ་མཛད་རེ་ནག་ད་དེ་ཡང་དུ་ཡང་ཙག་པིག་ང་ད་ཅི་བ་རྒན་མཁན། ཁོ་མ་ན་དང་པོ་ད་མི་རྒད་པོའི་སྒང་ཡིན། གཉིས་པ་ཁྱེད་རང་ད་ཁོ་ན་སོ་གསུངས་པ་སང་ན་ཡག་པོ་ཧ་གོ་ཆ་འདུག་ཆ་ལ་ཁྱད་ཆེ་ནག་ངས་བཀའ་འདྲི་བསྡུ་ཡོད་ཅན། དག་ས་རྒན་རིན་པོ་ཆེ་མདོ་གསུངས་ན། དཔེར་ན་བྱང་ཆུབ་སེམས་དཔའི་ག་ང་ཙོགས་ཤིག་ང་གང་ཟག་ཕལ་པ་གི་ནོག་མདོ་ཁྱེར་ན་ཧྲོ་ཅོ་ན་དེ་ནས་སྐལ་པ་སྟོང་ཁྱེར་ན་སྡིག་ཁོ་དགེ་བ་ཚང་མ་དགེ་རྩ་ཚང་མ་འཇོམས་ཤ་ནོག་གསུངས་ཏེ། ཡ་བྱང་ཆུབ་སེམས་དཔའི་གི་ཁྱེར་ན་རང་ངི་སང་མ་ཞུ་ཅན་ཅིན་ད་མདོ་ཙོགས་པོ་ཡང་བྱང་ཆུབ་སེམས་དཔའི་ག་དེ་ནས་ཧྲོ་ཁོང་ཁྲོ་ག་མཛད་ན་དེ་ནས་སྐལ་པ་བརྒྱའི་ཁྱེར་ན་དགེ་རྩ་ཚང་མ་འཇོམས་ཟིན་གསུངས་ནག་སྐྱབས་སུ་མཆིའོ་རྒན་ཆགས། ད་ང་དུ་ཧ་མ་གོ་རྒན་ལེ། བྱང་ཆུབ་སེམས་དཔའ་སུ་ཡིན་སུ་མིན་ཁོ་ཅང་ཧ་མ་གོ། ངའི་ཁྲོ་པའི་ག་ང་ཁྱེར་ན་ཧྲོ་བེན། ཅི་པ་ད་ཁོ་བྱང་ཆུབ་སེམས་དཔའ་ཡིན་ན་མེན་ན་ང་ཧ་མ་གོ། དགེ་བཤེས་པོ་ཏོ་པ་ཡིན་ཆབ་ད་ང་ཏག་ཏག་ཅི་ར་ང་ཁོ་ཆ་ཆ་མེན་ནག་ཡིད་དུ་ཁོ་རོ་ང་ཞུ་མེན་ནག་དག་ས་ལུས་པ་མེན་ནག་སུ་འདི་ཀ་ར་མཐོང་མཁན་ར་མ་བ་ལང་མི་སུ་མཐོང་ནང་ཕྱག་ཕུལ་ཕེབས་སེ་ཙོག་ལོ། ཅི་པ་ཟེར་ན་བྱང་ཆུབ་སེམས་དཔའ་སུ་ཡིན་ཁོ་ཅང་ཤེས་ཤ་མེན་གསུང་ཡིན་ཚིག་གིས། མདོ་ཙོགས་གསུངས་པ་སང་ན་ཡིན་ནི་ཁོ་བྱང་ཆུབ་སེམས་དཔའ་ཡིན་མིན་བོ་ང་ཅག་ཅི་པ་ཟེར་ཧ་གོ་ཅན་རྒན་ཆགས་ཚར། འོ་ན་ཅིག་ཅི་ང་ཧྲོ་བེན། ཁོ་བྱང་ཆུབ་སེམས་དཔའ་ཡིན་ན་ངའི་དགེ་རྩ་ཚང་མ་ཁྱེར་ན་སྐལ་པ་སྟོང་ང་བསགས་མཁན་ནི་དགེ་རྩ་མེད་མཁན་ཆ་ཆ་རག་ཡ་ཙོགས་ཤིག་ཙོགས་ཤིག་ང་རང་ཙོགས་ཤིག་ཡིན་ན་ད་ཁོ་དགེ་རྩ་འཇོམས་སེ་ཙོགས་མ་གར་མ་ཛམ་སྐལ་པ་སྟོང་བརྒྱ་ཁྱེར་ན་དགེ་རྩ་ འཇོམས་ས་མེད་ཙོག་གསུངས་ཚིག་ཡང་ནི་འདུག་གསུངས་པ་ཟེར་ནག་པ། ད་འོ་དེ་བྱང་ཆུབ་སེམས་དཔའ་ཡིན་མིན་པོ་ང་ཏང་ཧ་གོ་ཆ་ཡིན་ནོ་བ། རྒན་ཆགས་ཚར། ད་དོ་མ་གོ་པ་སང་ན་ད་ཅི་བྱས་ན་མ་བྱས་ན་སུའང་མ་ན་ཁོང་ཁྲོ་མ་ཅོ་ཟེར་ཤེས་པའི་ཀ་སླེབས་ཚེ་ནོ་བ། ནི་འོ་དོ་ཙ་པིག་རང་ཡང་སལ་ཕེག་གསུངས་པ་མཛད་དང་ང་དུ་ཧ་མ་གོ་ན་བྱང་ཆུབ་སེམས་དཔའ་སུ་ཡིན་སུ་མིན་དག་ས་རྒན་རིན་པོ་ཆེ་བཞུགས་སེ་ནོག་ཉེ་རང་བྱང་ཆུབ་སེམས་དཔའ་བཞུགས་སེ་ན་ང་ཧ་མ་གོ། ཡ། རྒན་བཟང་པོ་བཞུགས་སེ་ནོག་འདི་ཀ་ཁོང་བྱང་ཆུབ་སེམས་དཔའ་ཡིན་ན་མེན་ན། ང་མཐོང་ཚུལ་ད་མ་ན་ཁོང་ཞི་བ་ནང་ནི་ཁར་ན་མ་ན་བྱང་ཆུབ་པའི་སེམས་ཡོད་མཁན་ཡིན་ཆ་འདུག་བྱང་ཆུབ་སེམས་དཔའ་ཡིན་ཆ་འདུག་ང་བསམ་མེད་ནག་པ། ཡིན་ན་མེན་ན་ང་ཧ་མ་གོ། འོ་དོ་ཙོགས་ལ་ཅི་བ་སེ་ཧ་གོ་ཅ་ནོག་རྒན་ཆགས་ཚར། སྐྱབས་སུ་མཆིའོ། ད་ཡང་ང་མདང་འདིར་ཡང་ཞུ་ཅེས་པོ་ལ་ཡང་ཁོ་ཐུགས་དགོངས་པ་མ་སོང་། ཉན་མཁན་ཆགས་ཚར། ཡ་ཇུ་ལེ། དེ་ནི་དེ་ཀ་ཡང་མདང་དྲི་བ་ཁྱོང་མཁན་ཙོགས་ཤིག་དེ་རིང་ཡང་དྲི་བ་ས་ལེ་ར་ཇུ་ལེ་ཐུགས་རྗེ་ཆེ་ཞུ། ད་ལྟེའུ་ཡིན་ནོ། དེ་ནས་ང་དང་དེ་ནས་ཧྲོ་ཡོང་ཁོང་ཁྲོ་ཟ་ན། ཁོང་ཁྲོ་ཟ་སའི་ཡུལ་དེ་བྱང་ཆུབ་སེམས་དཔའ་ཡིན་ན་མན་ན་ང་དང་ཧ་གོ་ཅི་མ་ནོ། ཀ་ནི་ཧ་གོ་ཅི་འདེའུ་ཧ་གོ་ན་ད་ང་དང་དེ་ནས་འབའ་འཇི་ལབ་དེ་ནོ་ཡ། དེའུ་སོང་པས་ད། འདོད་ན་ཨི་ཟུག་ཞིག་མ་ལུ་ཁ་པེ་ཡ། ངའམ་ང་འདྲ་བའི་གང་ཟག་གི་ཚོད་བཟུང་གི། གང་ཟག་གིས་གང་ཟག་གི་ཚོད་བཟུང་བར་མི་བྱ་སྟེ། དོན་ཆེན་པོ་ལས་ཉམས་པར་འགྱུར་རོ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་མདོའི་ནང་ལ་དེ་མོལ་འདུག་ག། ད་ལྟོས་ཅི་གསུངས་ཏེ་ནོག་ཟེར་ན། དེ་ནས་ང་དང་ཚང་མ་པས་སངས་རྒྱས་ཀྱི་བསླབ་བྱ་ཆེན་མོ་ཞིག་མཛད་དེ་ཤོད་དེ་ནོག་ཡ། ཅི་མཛད་དེ་ནོག་ཟེར་ན། ངའམ་ང་འདྲ་བའི་གང་ཟག་གི་ཚོད་བཟུང་གི་ཟེར་མོལ་བྱས་སོ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཁོང་རང་ཙོགས་སེ་གང་ཟག་ཅིག་ཡོད་ན། དེ་ནས་ཡང་གང་ཟག་སུ་དང་སུ་ཚང་མ་ག་ཟུག་ཡིན་མིན་དེ་པ་ཏ་ཆ་ནོག། ཆ་ཆོས་ཅི་ནོག་ཟེར་ན། སངས་རྒྱས་སི་རྒྱུད་ལ་དེ་ནས་སྒྲིབ་པ་གཉིས་སྤངས་པས། དེ་ནས་མཁྱེན་པ་ཡོད་པས། དེ་མཁྱེན་པ་ལ་མ་ནི་ཐོགས་ཐུག་མ་ནི་མེད་དེ་ནོག། ཨི་ཙམ་ཞིག་མཁྱེན། དོ་མཁྱེན་ཐུབ་པའི་ནོག། དོ་མཁྱེན་ཐུབ་པའི་མ་ནོག་ཟེར་ཤེས་ཤིང་མ་ནི་མེད་མཁན། ཅི་ཡོད་ན་ཤེས་ཤེས། ཅི་ཡོད་ན་མཁྱེན་ཐུབ་ཅེས་ཤིག། འོ་སངས་རྒྱས་ཐུགས་རྒྱུད་ལ་དེ་ཡོད་པས། དེ་ནས་སངས་རྒྱས་ཁོང་རང་ཙོགས་ཤིག་ཡོད་ན། དེ་ནས་ཚང་མ་མཁྱེན་ཐུབ་པའི་ནོག། ད་དེ་མ་ཡིན་ན། དེ་ནས་གང་ཟག་གིས་གང་ཟག་གི་ཚོད་བཟུང་བར་མི་བྱ་སྟེ། འོ་ཡ། དེ་ནས་ང་དང་ཙོགས་སོ་སོ་སྐྱེ་བོ་ཐ་མལ་པ་ཀུན། གཅིག་གིས་གཅིག་གིས་གཅིག་ཚོད་ཤེས་ཏེ་ཡོད། ག་ཟུག་ཡོད་མེད་ཤེས་ཏེ་ཡོད་མདོག་མདོག་བཅོས་ཏེ། དེ་ནས་གཞན་ལ་དེ་ནས་ཁ་བཏང་བྱེད་དང་དེ་ཟུག་བྱས་ན། དེ་ནས་དཔེ་སོ་སོ་ལ་གྱོང་ཆེན་མོ་ཕོག་གི་ནོག་ཟེར་གི་ནོག་ཡ། དོན་ཆེན་པོ་ལས་ཉམས་པར་འགྱུར་རོ་ཟེར། འགྱུར་ཤེས་པོ་ཅི་ནོག་ཟེར་ན། དེ་ནི་དག་ས་དེ་ན་ཙོགས་སེ་ནོག། ད་ཁོང་ཁྲོ་དང་འབྲེལ་ལས་དེ་ཙོགས་སེ་ཙོགས་སེ་སོང་དེ་ནོག། གལ་ཏེ་ང་དང་ཕ་ཕྱོགས་ལ་ཨ་ངོ་ཕྱོགས་ལ་ཁ་ཞིག་བཏང་ཅི་གཏོང་ཅོ་གོན་ཅོ་ན། ཨ་ངོ་ཕྱོགས་ཁ་བཏང་སའི་ཡུལ་བོ། དེ་ནས་བྱང་ཆུབ་སེམས་དཔའ་ཞིག་ཡིན་ན། དེ་ནས་ང་དང་མར་སྡིག་པ་ཆེན་མོ་ཚ་བསགས་ཚར་དེ་ནོག། སྐྱེ་བ་ཕྱི་མ་དེ་ནས་ངན་སོང་དུ་འགྲོ་ཅེས་སི་ལས་བསགས་ཟེར་ནོག་ཟེར་མོལ་དེ་ནོག་པ། འོ་དེ་སོང་པས་ད་དོན་དག་ཨ་ངོ་ཕྱོགས་པོ་བྱང་ཆུབ་སེམས་དཔའ་ཡིན་ནི་མ་ནི་ང་དང་པ་ཏ་ཅང་ཆ་མ་ནོག་ཡ། ཧྲོ་ཡོང་སའི་ཡུལ་བོ། གལ་ཏེ་དེ་ཟུག་ཨ་ངོ་ཕྱོགས་པོ་བྱང་ཆུབ་སེམས་དཔའ་ཡིན་མཁན་ཅིག་ལ། དེ་ནི་ང་དང་ཧྲོ་ཡོང་ནས། ད་ཅི་དེ་ག་ཙོགས་སེ་ནོག། དེ་ནི་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་བྱེད་སི་རྒྱུ་ལ་ཆ་ཆ་ནོག་ཡ། གལ་ཏེ་ང་དང་ཧྲོ་བསྟན་སའི་ཡུལ་བོ་བྱང་ཆུབ་སེམས་དཔའ་མེད་ན་ནི། ཡང་ཁོ་རང་ལ་བབས་པའི་དེ་ནས་དགེ་རྩ་ཞིག་འཇོམས་བྱེད་ཡིན་ནོག་གསུང་ང་། ང་དང་ཙོགས་སེ་གཅིག་གཅིག་གཉིས་ཀ་དེ་ནས་བྱང་ཆུབ་སེམས་དཔའ་མ་ཡིན་ན། དེ་ནས་ཁོ་རང་ཁོ་རང་ལ་བབས་པའི་དགེ་བ་ཞིག་འཇོམས་བྱེད་ཞིག། ད་དགེ་བ་ཆུང་ཆུང་ཞིག་ཉུང་ང་འཇོམས་བྱེད་ནོག་པ་ཡ། འོ་དེ་ཡིན་ནོག། དེ་ནས་དེ་ན་ཙོགས་སེ་ད། རྗེ་ཙོང་ཁ་པ་ཆེན་པོའི་དག་ས་དབུ་མ་དགོངས་པ་རབ་གསལ་ན་མོལ་འདུག་ག། ཨ་ངོ་ཕྱོགས་པོ་བྱང་ཆུབ་སེམས་དཔའ་ཡིན་པ་སོ་སོས་ཧ་གོ་ནའང་མ་གོ་ནའང་དོན་ལ་ཁོ་བྱང་ཆུབ་སེམས་དཔའ་ཡིན་ན་ཙོགས་ཡིན་ནོག། དེ་ནས་དགེ་རྩ་གཅིག་པ་འཇོམས་མེད་ནོག་ཟེར་གི་ནོག། དོན་ལ་བྱང་ཆུབ་སེམས་དཔའ་ཡིན་ན་འགྲིག་གི་ནོག། ང་དང་ཧ་གོ་ན་མ་གོ་ན་ཕ་ར་མེད་ཀ་ཤོད་ཅི་ཤོད་ད། ད་དེ་ན་ཙོགས་སེ། དེ་ནས་རྒྱུ་མཚན་ཡོད་ནའང་མེད་ནའང་དེ་ནས་ཧྲོ་ཡོང་ན་དགེ་རྩ་འཇོམས་བྱེད་སུ་གཅིག་པ་ཡིན་ནོག། རྒྱུ་མཚན་ཡོད་ན་ཟེར་ན། ངས་ང་དང་བར་བར་ལ་ཨ་ངོ་ཕྱོགས་ནས་ང་དང་ལ་བརྩི་མཐོང་ཨ་ཟུག་ཕེ་ར་ནོ་ཅ་རི་དེ་ཟུག་རི་བཅོ་ན། ཡང་ཨ་ངོ་རྩི་བིག་གི་དེ་བཅོ་ཅེས་རྒྱུ་མཚན་ཅིག་བཞུགས་སེ་ནོག་པ། རྩི་བིག་ཡོང་ང་ཁོས་སོག་པོ་བཅོས་པ་ཨ་ངོ་ལ་བཅོ་ཅེས་རྒྱུ་མཚན་ཅིག་བཞུགས་ཏེ་ནོག་པ། ཡིན་ནའང་དེ་རྒྱུ་མཚན་ཡོད་ན་ནི་མེད་ན་ནོ། ཨ་ངོ་ཕྱོགས་པོ་བྱང་ཆུབ་སེམས་དཔའ་ཡོད་ན། དེ་ནི་ང་དང་དེ་གནོད་ལན་བཅོ་ཅེས་སི་རྒྱུ་མཚན་ཅིག་ཡོད་ན་ཡང་། དེ་ནི་དགེ་རྩ་གཅིག་པ་འཇོམས་མེད་ནོ་ཟེར་ནོ་ཡ། ད་དེའུ་གསུངས་པའི་དོན་དག་ཨི་ཟུག་ནོ། ད་ཨི་ཚིག་ཚང་མ་མ་དེ་ནི་བསླབ་བྱ་ཆེན་མོ་ཡིན་ནོ་ཡ། བསླབ་བྱ་ཆེན་མོ། བསླབ་བྱ་ཆེན་མོ་ཅི་ཡིན་ནོ་ཟེར་ན། ད་ཅི་ཞིག་ཡིན་ན་དེ་ནི་ང་དང་མི་ཡིན་ན་ནོ། དུད་འགྲོ་བ་ལང་ཡིན་ན་ནོ། ཅི་ཡིན་ན། མ་ནི་དེ་ཀུན་ལ་ཧྲོ་ཟེར་མཁན་པོ་མ་ནི་མི་བསྟན་ཆོག་གི་མ་ནོ་ཟེར་ནོ། ཧྲོ་ཟེར་མཁན་པོ་བསྟན་ཕྱིན་ཆད་ལ་དེ་ནི་སོ་སོ་གྱོང་གི་མ་ནི་ཕོག་ཆ་མེད་དེ་ཡིན་ནོ། སོ་སོ་མ་སྐྱིད་པ་གཞན་ན་མ་སྐྱིད་པ་ཚེ་འདི་ལ་མ་སྐྱིད་པ་ཚེ་ཕྱི་མ་ལ་དེ་ནི་སྡུག་བསྔལ་མྱོང་བྱེད་ཞིག་ལས་ཤིག་བསགས་ནོ་ཟེར། འོ་དེ་གསུངས་པ་ཟེར་ན་དེ་ཡིན་ནོ་པ། ད་དག་ས་ཉེ་རང་མོལ་ལ་རག་པ་དེ་ནི། དེ་ནི་བཀའ་གདམས་པའི་དགེ་བཤེས་དགེ་བའི་བཤེས་གཉེན་ཆེན་པོ་ཞིག་ད་དགེ་བཤེས་པོ་ཏོ་བ་ནི་ཅི་ཡིན་ན། དེ་ནི་དཔེ་ཅི་དང་ཅི་ཞིག་ཡིན་ན་དེ་ལ་དཔེ་ཕྱག་འཚལ་ལེ་ནོ་ཡིན་ཐག་ཆོད་ཡིན་ནོ། ད་སྤྱོད་འཇུག་ན་མོལ་དུ་བཀག་པ་ཡ། སེམས་ཅན་རྣམས་དང་རྒྱལ་བ་ལ། སངས་རྒྱས་ཆོས་གྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་ནི་ཅི་ཡི་ཚུལ། དེ་ང་དང་ཅི་འདོད་དེ་ནོ། སངས་རྒྱས་གོ་འཕང་འདོད་དེ་ནོ། སངས་རྒྱས་གོ་འཕང་འདོད་དེ་ཡོད་ན། དེ་ནི་སོ་སོ་ཚོགས་བསོད་ནམས་བསགས་བྱའི་ཡུལ་ཆེ་ཞིག་སེམས་ཅན་ཚང་མ་ཡིན་ནོ་ཟེར་ཏེ་མོལ་ལེ་ནོ། སེམས་ཅན་རྣམས་དང་རྒྱལ་བ་ལ། སངས་རྒྱས་ཆོས་གྲུབ་འདྲ་བ་ལ། ང་དང་རྒྱལ་བ་ལ་བརྟེན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་གི་ལ་བརྟེན་ན་སངས་རྒྱས་དགོས་ཀྱི་ནོ། དེས་ན་ནི་སངས་རྒྱས་ཤིག་ང་དང་ཚོགས་རྫོགས་སའི་ཡུལ་ཡོད་ན་མེད་ན་སེམས་ཅན་ཚང་མ་ཡིན་ནོ། སེམས་ཅན་ལ་བརྟེན་ནས་ཚོགས་རྫོགས་དགོས་ཟེར་ནོ། སྙིང་རྗེ་སྐྱེས་ན་སེམས་ཅན་ལ་དམིགས་ནས་སྙིང་རྗེ་སྐྱེ་དགོས་དེ་ཡིན་ནོ། མ་ནི་སངས་རྒྱས་དམིགས་ཏེ་ང་དང་སྙིང་རྗེ་སྐྱེས་ན་མ་འགྲིག་པ། སྙིང་རྗེ་མགོ་ལོག་སོང་། སྙིང་རྗེ་ཞིག་སྐྱེས་ན་སེམས་ཅན་ལ་དམིགས་ནས་སྐྱེ་དགོས་ནོ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་འདོད་དུས་བྱང་ཆུབ་ཀྱི་སེམས་ཅིག་ཡིན་ན་སེམས་ཅན་ཚང་མའི་ཕིའ་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཟེར་ནོ། ད་དེ་ནི་བྱམས་པ་ཞིག་དགོས་ན་སེམས་ཅན་ལ་མ་སྒོམ་དགོས་ཟེར་ནོ། ད་དེ་ཅི་དང་ཅི་ཞིག་ཡིན་ན་ད། སེམས་ཅན་སངས་རྒྱས་སང་ད་རུང་སེམས་ཅན་ལ་དམིགས་ནས་འདི་ཅོ་ཅོ་ཁག་ཆེ་ཡིན་ནོ་ཟེར་ནོ། དཔེ་བསླབ་བྱ་ཆེན་མོ་ཡིན་ནོ་གོ། ད་དེ་ཚང་མ། འོ་དེ་ཚོ་ཡིན་ནོ། འཇུ་ལེ། ད་ཐུགས་རྗེ་ཆེ། ཉེ་རང་དྲི་བ་གསལ་བྱས་སོ། ད་དེ་དང་དེ་ཙོགས་ད་རུང་མ་ནི། འོ་དེ་ཤེས་བྱ་མང་པོ་ཡོད་ག་ཡ། ད་ཞུས་བཏང་ན་འགྲིག་འདུག་དེ་ནས་རྒྱལ་ཚབ་རིན་པོ་ཆེ་ད་སོ་ཐར་ལམ་གསལ་བྱེད་ན་འདི་མོལ་འདུག་ག་དེ་ཅི་ངས་འདོད་ཤོར་མ་སོང་བ། ང་དང་འདྲ་བའི་གང་ཟག་གིས་གསུངས་པའི་གང་ཟག་གིས་གང་ཟག་གི་ཚོད་བཟུང་བར་མི་བྱ་སྟེ། དོན་ཆེན་པོ་ལས་ཉམས་པར་འགྱུར་རོ་ཟེར་མདོ་ནས་དེ་མོལ་འདུག་ག་བ། ད་དེ་འདོད་དེ་ནས་འགྲེལ་བ། ཚད་མ་རྣམ་འགྲེལ་ནང་ལ་ཚད་མ་རྣམས་ནི་མི་འཇུག་པ་ཟེར་མོལ་འདུག་ག་ཚད་མ་རྣམས་ནི་མི་འཇུག་པ། མེད་ལ་མི་འཇུག་འབྲས་བུ་ཅན། གཏན་ཚིགས་བྱེ་བྲག་ལ་ལྟོས་ནས། འགའ་ཞིག་མེད་ཕྱིར་འབྲས་བུ་ཅན། འོ་དེ་མ་དམིགས་པའི་རྟགས་རྒྱུ་མཚན་གྱིས་གསལ་འདུག་ག་བ། འོ་དེ་ཁ་ཐུག་ལ་དག་ས་དེ་མདོའི་འགྲེལ་བ་དེ་ལ་རྒྱལ་ཚབ་རིན་པོ་ཆེ་ཅི་མོལ་འདུག་ག་ཟེར་ན། འོ་ཡ། སྐྱེས་བུ་དམ་པ་གང་ན་ཡོད་བཞུགས་མི་ཤེས་ཤིང་། སྐྱེས་བུ་དམ་པ་ལ་སྨོད་པ་ནི་ངན་འགྲོའི་མི་བཟད་པའི་རྒྱུ་ཕུལ་དུ་བྱུང་བ་ཐལ་བས་གཡོགས་པའི་མེ་དོང་བཞིན་དུ། གནས་འདི་ལ་བློ་གྲོས་དང་ལྡན་པ་རྣམས་ཀྱིས་ཤིན་ཏུ་གཟབ་པར་བྱའོ་ཟེར་མོལ་འདུག་ག་ཡ། ད་དེ་ཅི་མོལ་དེ་ནོག་ཟེར་ན། སྐྱེས་བུ་དམ་པ་ཟེར་ན་ད་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ག་ན་བཞུགས་དེ་ཡོད་ང་རང་ཚོ་ང་དང་ཧ་གོ་མ་ནོག་གང་ན་ཡོད་མི་ཤེས་ཤིང་། མི་ཤེས་སུ་བསམ་ན་ང་དང་དེ་ནི་མི་ང་དང་ཚོ་དཀྱུས་མ་རང་ཡིན་བསམ་ནས་ཁ་བཏང་བཏང་ནོག་བ། ངོ་ཆོག་ལ་མི་ཡིན་ན་དུད་འགྲོ་བ་ལང་ཡིན་ན་ཅི་ཡིན་ན་ཁ་བཏང་ཁ་བཏང་། ཁྱེད་རང་མི་འདྲ་མི་འདྲ་བཙོག་པོ་ཟེར་ཁ་བཏང་སུ་ཟ་ན། འོ་ད་དེ་ཉི་མ་གཅིག་ཏན་ཏན་དེ་ནི་བྱང་ཆུབ་སེམས་དཔའ་ཞིག་དང་འཕྲད་དེ་ནི་འོ་ཟེར་ཁ་བཏང་སའི་ཡུལ་བོ། འོ་དེ་ཟུག་ཅིག་ཐུག་སོང་ན། དེ་ནས་སོ་སོ་ངན་འགྲོ་མི་བཟད་པའི་རྒྱུ་ཕུལ་དུ་བྱུང་བ་བསགས་ས་ཡིན་ནོ་ཟེར་དེ་ནོ། ད་སྐྱེ་བ་ནས་སྐྱེ་བ་ངན་སོང་དུ་སྐྱེ་ཅེས། འོ་དེ་ཟུག་སོང་པས། སྐྱེས་བུ་དམ་པ་ལ་སྨོད་པ་ནི་ངན་འགྲོ་མི་བཟད་རྒྱུ་ཕུལ་དུ་བྱུང་བས། ཐལ་བས་གཡོགས་པའི་མེ་དོང་ནང་བཞིན་ཡིན་ནོ་ཟེར་ནོག་པ། ཐལ་བས་གཡོགས་པའི་མེ་དོང་ཟེར་ན་དེ་ནི་ང་དང་ས་ཀྱད། ས་ཀྱད་མ་ནི་དོང་ཆེན་མོ་བྲུས། མདང་དེ་རིང་དེ་ནི་ཁྱིམ་ས་དེ་ཚང་མ་འཕང་ཆེ་ས་བྲུས་མི་འདུག་འོ་དོ་ས་ཆེན་མོ་བྲུས་དེ་ནང་ནས་མེ་བསྐངས་ཏེ་མེ་འདག་འདག་བསྐངས་སེ་དེ་ནི་ལྟག་པོ་ལ་ཐལ། ཐལ་བ་ཧྲིབ་ཀྱིས་གཡོགས་སུ་བོར་ན་དེ་ནི་ང་དང་དུས་རྒྱུན་ས་ཀྱད་ནང་བཞིན་མཐོང་ནོག་པ། མཐོང་བའི་ས་ན་དེ་ནི་པ་ཏ་མེད་མཁན་མིའི་དུད་འགྲོ་བ་ལང་ཅི་ཞིག་ལབ་ན་དེ་ག་རྐང་པ་བརྒྱབ་ན་དེ་མེ་དོང་དེ་ན་འཛག་ཆ་ནོག་པ། འཛག་ན་ཙམ་ཞིག་དེ་གཟུགས་པོ་ཚིག་དེ་ཧ་མོ་དཀའ་ལས་བར་དོ་ཡོང་གྱི་ནོག་འོ་དེ་སང་ཐུས་ད་རུང་སྐྱེ་བ་ཕྱི་མ་དེ་ནི་ཚ་དམྱལ་ལ་སྐྱེ་དགོས་ཟེར་ཡིན་ནོ་ཟེར། འོ་དེ་ཙོགས་སེ། འོ་དེ་ཙོགས་ཡིན་ནོ་ཟེར་ཏེ། འོ་དེ་ཟུག་དེ་ནས་ཅི་ཟེར་ཤོག་བསླབ་བྱ་ཆེན་མོ་རྒྱབ་ཐུབ་ཀ་དོ་ལ་མ་ནན་ཏན་བྱས་ཏེ་བསླབ་བྱ་རྒྱབ་ཐུབ་ཀ་ཡ། ད་ཡིན་ན་ཇུ་ཇུ་ང་དང་དེ་ནས་སྐྱེ་བ་ཐོག་མ་མེད་པ་ནས་ཉོན་མོངས་ཁོ་རང་གོམས། ཉོན་མོངས་ཁོ་རང་ལ་གོམས་ནས་གོམས་ནས་འདེད་པའི་སང་ན། ཉེར་མི་འདུག་དེ་དུས་རྒྱུན་ཧྲོ་ཙི་བི་ཙི་བི་ཡོང་ཆ་ནོ། གཞན་ལ་ཁའང་བཏང་ངན་འདུག་ནོ། འོ་བྱུང་ན་མ་ནི་གཞན་ལ་ཁ་མ་ནི་མི་བཏང་ཤིག་བསམ་ངན་མ་ནི་མི་བཤད་ཤིག་འོ་དེ་ཟུག་གི་ཟེར་ནོག་པ། གཞན་ལ་བསམ་ངན་དང་ ཁ་བཏང་ན་དེ་འོ་དེ་ཟུག་དེ་ཟུག་ཉི་མ་གཅིག་ཨ་ངོ་ཁ་བཏང་ས་དང་སེམས་ངན་བཤད་ས་དེ་བྱང་ཆུབ་སེམས་དཔའ་ཞིག་ཡིན་སོང་ན་དེ་ང་དང་ལ་མ་གྱོང་ཆེན་པོ་ཕོག་ཡིན་ནོ་ཟེར་དེ་ནོ། གལ་ཏེ་བྱང་ཆུབ་སེམས་དཔའ་མ་ཡིན་ན་ཡང་མ་ནི་སེམས་ཅན་ཐམས་ཅད་ལ་དེ་ནི་གུས་པ་བྱེད་དགོས་དེ་ནོ་ཟེར་ཏེ། འོ་དེ་ཟུག་ཡིན་ནོ་བ་ཡ། འོ་འདུག་སེ་ནོ། འདི་ན་ཡོད་བ་དག་ས་ང་དང་འདི་ནས་ཅི་ཟེར་ཤོག་སྟེ། བློ་སྦྱོང་ཚིག་བརྒྱད་མེད་ན། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཅན། རྟག་ཏུ་གཅེས་པར་འཛིན་པར་ཤོག། འོ་དེ་ནས་དེ་ཚང་མ་ན་ད་པའི་སྔོན་དེ་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་བློ་སྦྱོང་ཉམས་ལེན་མཛད་མཁན་ཀུན་ཁོ་རང་འོ་དེ་ཟུག་བྱས་ཏེ་ཤོད་དོ་ཀ། དུད་འགྲོ་ཞིག་མཐོང་ན་འདི་ལའང་གུས་ཞབས་བྱེད། ཅི་དང་ཅི་ཅི་ཡིན་ན་ད་འབུ་ཞིག་མཐོང་ན་འདི་ལའང་གུས་ཞབས་བྱེད་ཅེས་བྱོ་དགོས་ཤེས་ཡིན་ནོ་ཡིན་ད། ད་ང་དང་ནི་ག་རེ་ཅི་བྱོན་ད་ཡིན་ནོ། ད་ང་དང་ཚང་མ་ཙོག་ས་ཡ་ཅི་དག་ས་ང་ཙོག་ཤེས་ཡང་ཅི་བཤད་མཁན་ཆོག་ན་མ་ནི། ད་ང་རང་ལ་དེ་ཙམ་གྱི་ལག་ལེན་གྱི་ཐུབ་ཡོད་གོ་ཟེར་ན་ཅང་ཟུར་ཅི་ཡང་མེད་དེ་ནོ་ཡ། འོ་དེ་ཟུག་ཡིན་ནོ། ད་ཡིན་ན་ཁོ་ཆོས་ཟེར་མཁན་པོ་ལ་ཡང་ནས་ཡང་དུ་བསམ་བློ་བཏང་ཡང་ནས་ཡང་དུ་སེམས་ནང་ལ་སྐོར་རེ་སྐོར་ན་ཁོ་ཡང་སེམས་ལ་འགྱུར་བ་ཐེབས་ཅེས་ཤེས་ཁག་པོ། ཁོ་སེམས་དེ་འགྱུར་བ་ཐེབས་ཅེས་བྱས་ནས་ཆོས་ཤིག་ཡིན་ནོ་མ་ནི་འགྱུར་བ་ཐེབས་ཅེས་མེད་མཁན་ཅིག་མ་ནོག་པ་ཡང་ཁོ། འོ་དེ་ཟུག་ཡོད་ན་ཡོད་ལེ། ཐུགས་རྗེ་ཆེ་ཡ། ཉེ་རང་ལམ་འགྲོ་ཚང་མ།